མུན་ཁུང་ནང་ལ་བུམ་པ་མ་དམིགས་པ་རེད་མ་གཏོགས་མུན་ཁུང་ནང་ལ་བུམ་པ་ཡོད་པ་རེད་གོ་སྔར་ནས། དེས་ན་སྔར་ནས་མུན་ཁུང་གི་ནང་དུ་བུམ་པ་ཡོད་ཡོད་པ་རེད་དེ་གོ། ཡོད་པ་དེ་དེ་ནས་མུན་པས་བསྒྲིབས་སོང་དུས་མ་དམིགས་པ་དེ་མར་མེ་འདི་ཡོང་དུས་གསལ་བ་ཤེས་པ་ཇི་ལྟ་བ་དེ་བཞིན་དུ། མེ་དེ་ལ་རང་ཉིད་ཀྱིས་མ་གསལ་བས་ཏེ། མར་མེ་རང་ཉིད་ཀྱིས་རང་ཉིད་མ་གསལ་བའི་སྔ་རོལ་དུ་མུན་ཁུང་ལྟ་བུ་ན། དེ་ནས་མར་མེ་ཞིག་ཡོད་པ་དེ། ཡོད་ནི་ཡོད་ལ་མི་དམིགས་པ་ཞིག་ཡོད་པ་དེ་མ་མཐོང་བ་ཡིན་པས་ན། དེས་ན་མར་མེ་ནི་རང་ཉིད་རང་གིས་གསལ་བར་བྱེད་པ་དེ་ཡིན་ནོ་ཞེས་བྱ་བ་དེ་གྲུབ་པ་མ་ཡིན་ནོ་ཟེར་ནི་རེད། དེས་ན་རང་གིས་རང་གསལ་བར་བྱེད་ཟེར་ན་དེའི་སྒྲུབ་བྱེད་ཀྱི་དཔེ་དེ་ལ་མ་རྩ་གཏན་ནས་མ་གྲུབ་སྟེ་ཆོས་ཅན། མར་མེས་བུམ་པ་གསལ་ཟེར་ན་ཡང་ད་དེ་འདྲ་ཆོག་ཟེར་ནས། དེས་ན་བུམ་པ་མུན་ཁུང་ནང་དུ་མུན་པས་བསྒྲིབས་ནས་ཡིན་པས་སྔར་ནས་མར་མེ་མེད་དུས་ནས་བུམ་པ་གཅིག་ཡོད་པ་རེད་གོ། དེ་ཡོད་དུས་མར་མེ་གཅིག་གིས་དེ་ནས་འོད་ཀྱིས་མུན་པ་དེ་བསལ་འོང་དུས་བུམ་པ་དེ་མཐོང་འོང་ནི་རེད། དེ་འདྲ་འདྲ་ཅན་གྱི་མར་མེ་རང་གིས་རང་གསལ་ན་རང་གིས་རང་མ་གསལ་བའི་སྔ་རོལ་དུ། མར་མེ་དེ་ཡོད་དགོས་རྒྱུ་ཡིན་པ་ལ་དེ་མེད་པའི་ཕྱིར། དེས་ན་རང་གིས་རང་ཅི་གསལ་དགོས། དེས་ན་གསལ་བྱེད་ཡིན་པ་གྲུབ་པ་མིན་ནོ་ཞེས་པས། གལ་ཏེ་ཁྱོད་ཀྱི་ཚིག་གིས་ནི་མེ་ཡི་རང་བཞིན་བདག་ཉིད་ན། འོ་ན་མེ་ཡིས་གཞན་ཉིད་གཞན། རང་ཉིད་གསལ་བའོ་ཞེས་པར་འགྱུར་ཞེས་བྱ་བ་དེ་གཞན་ཡང་རིགས་པའི་རྣམ་གྲངས་གཞན་ཡང་གལ་ཏེ། དངོས་སྨྲ་བ་ཁྱོད་ཀྱི་ཚིག་གིས་བརྗོད་པ་ཇི་ལྟ་བ་བཞིན་དུ་ནི། དེ་ཁྱོད་ཀྱི་ཟེར་རྒྱུ་དེ་བདེན་པ་ཡིན་རྒྱུ་ཞིག་ཡ། ཁྱོད་ཀྱི་ཚིག་གིས་བརྗོད་པ་བཞིན་དུ་མར་མེ་ཡིས་རང་གི་བདག་ཉིད་རང་གིས་ཡང་གསལ་བར་བྱེད་པའི་བདག་ཉིད་ཅན་དེ་འདྲ་ཡིན་ན། འོ་ན། མར་མེ་ཡིས་གཞན་གྱི་བདག་ཉིད། དེ་མེ་མར་མེ་མེ་ལྟ་བུ་དེ་གི་མེ་དེས་གཞན་བུད་ཤིང་ལ་སོགས་པའི་བདག་ཉིད་སྲེག་པའམ་འབར་བར་བྱེད་པ་ཇི་ལྟ་བ་དེ་བཞིན་དུ། མེ་རང་ཉིད་ཀྱི་བདག་ཉིད་རང་གིས་སྲེག་པར་བྱེད་པ་ཉིད་དུ་ཐལ་བར་འགྱུར་རོ་ཞེས་པའི་དོན། དེ་འདོད་ན་དེ་ནི་མེ་གིས་མེ་བསྲེགས་སོང་ན་མེ་མེད་པ་ཉིད་དུ་ཐལ་བར་འགྱུར། དེ་ཡིན་དུས་དེ་ན་སྲེག་པར་ཐལ། དེ་མེ་རང་གིས་རང་གསལ་བ་ཡིན་ན་རང་གིས་རང་སྲེག་པར་ཐལ་བར་འགྱུར་རོ་ཞེས་པའི་དོན། གལ་ཏེ་ཁྱོད་ཀྱི་ཚིག་གིས་སྨྲས། དེས་ན་ཁྱོད་ཀྱིས་སྨྲས་པའི་ཚིག་དེ་ཚིག་དོན་དེ་བདེན་པ་མ་རེད་གསུངས་པའི་དོན་རེད། ད་དེས་ན་གལ་ཏེ་ཁྱོད་ཀྱི་ཚིག་གིས་ནི་མེ་ཡི་རང་བཞིན་གསལ་བྱེད་ན། མེ་བཞིན་དུ་ནི་མུན་པ་ཡང་། རང་བཞིན་བདག་ཉིད་སྒྲིབ་པར་འགྱུར་རོ་ཞེས་བྱ་བ་གསུངས་ཏེ། རིགས་པའི་རྣམ་གྲངས་གཞན་ཡང་གལ་ཏེ་ཁྱོད་ཀྱི་ཚིག་གིས་སྨྲས་པ་ཇི་ལྟ་བ་བཞིན་དུ་ནི་བདེན་པ་ཡིན་པའི་སྒོ་ནས། མེ་ཡིས་དེ། མར་མེ་མེ་ཡིས་རང་གིས་རང་ཡང་གསལ། གཞན་བུམ་པ་ཡང་གསལ། གཉིས་ཀ་གསལ་བར་བྱེད་པ་དེ་འདྲ་ཡིན་ན། འོ་ན་རྒྱུ་མཚན་མཚུངས་པའི་ཕྱིར་ན་མར་མེ་ཇི་ལྟ་བ་བཞིན་དུ་མུན་པ་དེ་ཉིད་ཀྱིས་ཀྱང་། མར་མེའི་གསལ་བྱ་མུན་པ་དེ་ཉིད་ཀྱིས་ཀྱང་རང་གིས་རང་ཡང་སྒྲིབ་ལ་གཞན་བུམ་པ་ལ་སོགས་པའི་བདག་ཉིད་ཡང་སྒྲིབ་པར་བྱེད་པ་དེ་རང་གཞན་གཉིས་ཀ་སྒྲིབ་བྱེད་ཉིད་དུ་འགྱུར་བར་ཐལ་ན། དེ་ནི། དེ་མུན་པ་དེ་ནི་དེ་ལྟར་དུ་རང་གཞན་གཉིས་ཀ་སྒྲིབ་པར་བྱེད་པ་མ་ཡིན་པས། དེ་གལ་སྲིད་ཡིན་ན་མུན་པ་མེད་པ་ཉིད་དུ་ཐལ་བར་འགྱུར་བས། དེས་ན་དེ་ལ་མེས་ནི་རང་དང་གཞན་གྱི་བདག་ཉིད་གཉིས་ཀ་གསལ་བར་བྱེད་དོ་ཞེས་ཁྱོད་ཀྱིས་སྨྲས་པ་གང་ཡིན་པ་དེ་ནི་རྫུན་པ་རྫུན་མཁན་གྱི་རྫུན་གཏམ་རེད་མ་གཏོགས་དེ་དོན་དག་ལ་བརྗོད་བྱ་དེ་རུང་བ་ཡོད་པ་མ་ཡིན་ནོ་ཞེས་པས། འབར་བྱེད་དང་ནི། གང་ཞེ་ན། མེ་འདུག་པ་ན་མུན་པ་མེད། གསལ་བྱེད་དེ་ནི་མི་གསལ་ན། ཇི་ལྟར་གསལ་བར་བྱེད་པ་ཡིན་ཟེར་གྱི་དོན་ཏེ། འབར་བྱེད་དེ་མེ་རང་གི་ངོ་བོ་དང་ནི། གང་གཞི་གཞན་ན་མེ་དེ། ག་ན་བསྡད་ནི་ཡིན་ན་མེ་ཡོད་པའི་ས་ཕྱོགས་དེ་ན་མུན་པ་དེ་གཏན་ནས་ཡོད་ནི་མ་རེད་གསུངས། མ་རྩ་གཏན་ནས། དེ་ཡིན་དུས་མེ་ཞེས་པ་དང་ཙམ་གྱི་ཆེ་ཆུང་མ་གཏོགས་རང་གི་ངོ་བོ་གྲུབ་ཙམ་ནས་དེ་ལ་མུན་པ་མེད་པ། མེ་གང་དུ་སྡོད་པའི་ཆེ་ཆུང་མ་གཏོགས་ཀྱི་དེའི་གི་གནས་དེ་ན་ས་ཆ་དེ་ན་ལ་ཡང་མུན་པ་དེ་མེད་པ། དེ་ཡིན་དུས་དེ་ན་མུན་པ་མེད་དོ་ཞེས། དེས་ན་གསལ་བྱེད་ཟེར་ན་མུན་པ་སེལ་ནས་གསལ་བྱེད་ཟེར་དགོས་རྒྱུ་ཡིན་པ་ལ། དེ་ནི་གསལ་བྱེད་ཅེས་བྱ་བ་གི་མིང་དེ་ནི་མུན་པ་སེལ་བ་དེ་གསལ་བྱ་མུན་པ་སེལ་བའི་སྒོ་ནས་བརྗོད་པ་ཡིན་པ་ན། དེ་ལྟར་དུ་མར་མེ་ལའོ་མེ་ལ་མུན་པ་མེད་པས་དེ་ནི་ཇི་ལྟར་ན་གསལ་བྱེད་ཉིད་དུ་འགྱུར། རང་ལ་ལྟོས་པའི་གསལ་བྱེད་མ་ཡིན་པར་ཐལ། རང་ལ་གསལ་བྱ་མུན་པ་མ་གྲུབ་པའི་ཕྱིར། དེས་ན། ཇི་ལྟར་ན་རང་དང་གཞན་གྱི་བདག་ཉིད་གཉིས་ཀ་གསལ་བར་བྱེད་པ་ཡིན་ཏེ། ཤེས་པ་གསལ་བྱེད་ཡིན་པ་དེ་འཁྲུལ་པ་མ་ཡིན་ནོ་ཞེས་པས་ཏེ། ཁོ་ན་རེ་མེད་པ། འོ་ན་རྒྱུ་མཚན་གང་གིས་ཤེས། ད་མེ་ལ་ཡང་མུན་པ་མེད་ཡ། གང་ན་མེ་ཡོད་པའི་ས་ཆ་དེ་ན་ཡང་མུན་པ་མེད་པ། ད་དེ་གྲུབ་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། མེ་དེ་ཉིད་ནི་རང་དང་གཞན་གྱི་བདག་ཉིད་གཉིས་ཀ་དེ་གསལ་བར་བྱེད་པ་ཉིད་མ་ཡིན་གྱི། མ་ཡིན་ན་ཡང་མེ་དང་པོ་འབྱུང་བའི་གནས་སྐབས་ན་ཟེར་ནི་རེད། མེ་འབྱུང་བ་ཁོ་ན་ཟེར་དུས་མེ་དང་པོ་དེ་མེད་པ་ལས་གསར་དུ་འབྱུང་བ་ཁོ་ནས་རང་ཡང་གསལ་གཞན་ཡང་གསལ་ཏེ་རང་གཞན་གཉིས་ཀ་གསལ་བར་བྱེད་པ་ལ་དེ་ན་འགལ་བ་མེད་པ་ཡིན་ནོ་ཞེས་དེ་འདྲ་ཟེར་ན། མེ་འབྱུང་ཉིད་ནི་གསལ་བྱེད་པ་ཡང་དག་མིན་པར་སྨྲ་བ་སྟེ། མེ་འབྱུང་ཉིད་ནི་མུན་པ་དང་ཕྲད་པ་མེད་པ་ཁོ་ན་ཡིན་ཞེས་བྱ་བ་སྟེ། མེ་དང་པོ་གསར་དུ་འབྱུང་བ་དེ་ཉིད་ནི་རང་ཡང་གི་རང་གསལ་གཞན་མུན་པ་དེ་བུམ་པ་ལ་སོགས་པའོ་གསལ་ཏེ་རང་གཞན་གཉིས་ཀ་གསལ་བར་བྱེད་པ་ཉིད་དུ་ཁྱོད་ཀྱིས་སྨྲ་བར་བྱེད་པ་དེ་ནི་ཡང་དག་པ་མ་ཡིན་པ་བདེན་པ་མ་ཡིན་པ་སྨྲ་བ་ཁོ་ན་སྟེ་རྫུན་པ་སྨྲ་བ་ཁོ་ན་རེད། ཡིན་པའི་རྒྱུ་མཚན་དེ་མེ་དང་པོ་གསར་དུ་འབྱུང་བ་དེ་ཉིད་ནི་མུན་པ་དང་ཕྲད་དགོས་ན་མུན་པ་དང་ཕྲད་པ་མེད་པའི་ཕྱིར། མུན་པ་དང་ཕྲད་པ་མེད་ན་མུན་པ་གསལ་བ་ཡིན་པ་དེ་གསལ་བྱེད་ཡིན་པ་མི་འཐད། དེས་ན་མ་ཕྲད་པ་ཁོ་ན་ཡིན་པས་མུན་པ་དང་མ་ཕྲད་པས་ན་དེས་ན་མེ་ཡི་ཆོས་ཅན། མེ་དང་པོ་འབྱུང་བའི་གནས་སྐབས་ན་ཆོས་ཅན། ཁྱོད་མུན་པ་གསལ་བྱེད་མ་ཡིན་པར་ཐལ། དེ་ཁྱོད་མུན་པ་དང་ཕྲད་པ་མེད་པ་ཡིན་པའི་ཕྱིར། ཟེར། ད་དེ་ལ་ཁྱབ་པ་སྒྲུབ་པར་བྱེད་པ་ལ། ཡང་ན་མེ་དང་མ་ཕྲད་ཀྱང་མུན་པ་སེལ་བར་བྱེད་འདོད་ན་འདི་ན་ཡོད་པའི་མེ་གང་དེ། འཇིག་རྟེན་གང་གིས་མི་གསལ་བ་སེལ་ཟེར་ཞིག་སྟེ། ཡང་ན་མེ་དང་མུན་པ་གཉིས་པོ་མ་ཕྲད་ཀྱང་ཡང་ད། མུན་པ་དེ། མེ་དེ། མུན་པ་སེལ་བྱེད་ཡིན་པ་ཉིད་དུ་འདོད་ལ་ཡིན་ན། འདི་ན་ཡོད་པའི་མེ་གང་ཡིན་པ་དེ་ཉིད་ཀྱིས་ཡང་མུན་མེ་གཅིག་སྤར་དགོས་པ་དེ་འཇིག་རྟེན་གང་ན་ཡོད་པའི་མུན་པ་ཐམས་ཅད་དུས་གཅིག་ཅར་ཉིད་དུ་སེལ་བ་ཐོབ་པར་འགྱུར་རོ། དེ་ནི་འདོད་ནུས་པ་མ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་མུན་པ་དང་མ་ཕྲད་པའི་མར་མེ་དེ་གསལ་བྱེད་མ་རེད་གསུངས་བསྟན་པ་རེད། གལ་ཏེ་རང་ལས་ཚད་མ་གྲུབ། གཞལ་བྱ་རྣམས་ལ་མ་ལྟོས་པ། ཁྱོད་ཀྱི་ཚད་མ་གྲུབ་འགྱུར་འདི། རང་གྲུབ་གཞན་ལ་ལྟོས་མ་ཡིན་ཞེས་བྱ་བ། ཡང་གལ་ཏེ་མེ་བཞིན་དུ་ཟེར། ད་དེས་ན་དཔེ་དེ། མེ་ཡིས་རང་དང་གཞན་གཉིས་ཀ་གསལ་བར་བྱེད་པ་བཞིན་དུ། ཚད་མས་རང་དང་གཞན་གཉིས་ཀ་དེ་སྒྲུབ་པར་བྱེད་ཟེར། ཁོས་དཔེ་དེ་འདྲའི་དགག་ནི་རེད། དེས་ན་མེ་ཡིས་རང་དང་གཞན་གཉིས་ཀ་གསལ་བྱེད་ཡིན་པ་མི་འཐད་པ་དེ་གང་དུ་སྒྲུབ་དུས། ད་དོན་གྱི་དབང་དུ་བྱས་ན་གལ་ཏེ་མེ་དེ་རང་གི་རང་དང་གཞན་རང་གཞན་གཉིས་ཀ་གསལ་བྱེད་དེ་མི་རུང་བ་ཇི་ལྟ་བ་དེ་བཞིན་དུ། ཚད་མ་ཡང་རང་དང་གཞན་གཉིས་ཀ་ལས། དེ་ནས་ཚད་མ་ཡིན་པ་དེ་མི་འགྲུབ་སྟེ། གལ་ཏེ་ཚད་མ་རང་ལས་རང་ཉིད་ཚད་མ་ཡིན་པ་གྲུབ་པ་ཉིད་དུ་འདོད་ལ་ཡིན་ན། འོ་ན་གཞལ་བྱ་གཞལ་བའི་ཕྱི་སོགས་ཀྱི་ཕྱིའི་གཞལ་བྱ་གི་དོན་དེ་ཉིད་ནི་དོན་ལ་མ་ལྟོས་པའི་སྒོ་ནས་ཁྱོད་ཀྱི་ཚད་མ་དེ་རྣམས་རང་ཉིད་རབ་ཏུ་གྲུབ་པ་ཉིད་དུ་ཐལ་བར་འགྱུར་ཏེ། རྒྱུ་མཚན་ཅིའི་ཕྱིར་ཞེ་ན་འདི། རང་ལས་རང་གྲུབ་པས་ཟེར། ཚད་མ་རང་ཉིད་ལས་རང་ཉིད་ཚད་མ་ཡིན་པར་གྲུབ་པས་གཞན་གཞལ་བྱ་ལྟ་བུ་ལ་ལྟོས་པ་ཡང་རྣམ་པ་ཀུན་ཏུ་འཐད་པ་མ་ཡིན་ནོ་ཞེས་པའི་དོན། ད་དེ་ལ་གཞན་ཅི་འགྱུར་ཟེར་ཡ་ད། གཞན་གཞལ་བྱ་ལ་མ་ལྟོས་པའི་སྒོ་ནས་ཚད་མ་རང་ཉིད་ལས་རང་ཉིད་གྲུབ་ཟེར་ན་དེ་ལ་གཞན་ཅི་ཡོད་ཟེར་ན། གལ་ཏེ་གཞལ་བྱའི་དོན་རྣམས་ལ་མ་ལྟོས་ཁྱོད་ཀྱི་ཚད་མ་གྲུབ། དེ་ལྟར་ཚད་མ་འདི་རྣམས་ནི་གང་གི་ཡིན་པར་མི་འགྱུར་རོ་ཟེར་ནས། ད་དེ་ལྟར་ཡིན་ན་དེ་ནས་གལ་ཏེ་ཡ་གཞལ་བྱ་གཞལ་བའི་ཕྱི་སོགས་ཅི་ཟེར་དགོས་ན། དངོས་འགྱུར་དང་ལྐོག་གྱུར་དང་ཤིན་ལྐོག་གི་དོན་དེ་རྣམས་ལ་གཏན་ནས་མ་ལྟོས་པའི་སྒོ་ནས་ཁྱོད་ཀྱི་ཚད་མ་དེ་ཚད་མ་ཡིན་པ་ཉིད་དུ་གྲུབ་ལས་ཡིན་ན་གྲུབ་པར་གྱུར་ན། དེ་ལྟར་ན་ཁྱོད་ཀྱི་མངོན་སུམ་དང་རྗེས་དཔག་སོགས་ཀྱི་ཚད་མ་འདི་རྣམས་ཐམས་ཅད་ནི། གཞལ་བྱ་དངོས་འགྱུར་དང་གང་ལྐོག་གྱུར་ལྟ་བུ་གང་གི་ཡང་འཇལ་བྱེད་ཀྱི་ཚད་མ་དེ་ཡིན་པ་ཉིད་དུ་མི་འགྱུར་རོ་ཞེས་པའི་དོན། དེ་ནས་ད་བུ་མེད་པའི་ཕ་ལྟ་བུ་ཅིག་དེ་འགྱུར་བ་རེད། དེ་ཡིན་དུས་དེ་ན་གཞལ་བྱ་མེད་པའི་ཚད་མ་ཡིན་པ་ཅན་གྱི་དེ་མི་སྲིད་པ་ཡིན་དུས་དེ་ན་གཞལ་བྱ་གང་གི་ཡང་འཇལ་བྱེད་ཀྱི་ཚད་མ་ཡིན་པ་ཉིད་དུ་རྣམ་པ་ཀུན་ཏུ་མི་འགྱུར་རོ་ཞེས། འོན་ཏེ་ལྟོས་ནས་དེ་གྲུབ། དེ་ན་གྲུབ། འདོད་ན་དེ་ལ་གཞན་ཅི་འགྱུར། མ་གྲུབ་གཞན་ལ་མི་ལྟོས་པས། གྲུབ་པ་གྲུབ་པ་ཞེས་པ་ཡིན་ཅེས་བྱ་བ་སྟེ། དེ་ཡང་དེ་ལ་བཤད་པར་བྱ་སྟེ། གལ་ཏེ་སྦྱར་བར་བྱ་བའི་དོན་རྣམས་ལ་མ་ལྟོས་པ། གང་ཡིན་འགྲོ། འོན་ཏེ་སྦྱར་བར་བྱ་བ་ལ་ལྟོས་ནས། སྦྱར་བྱ་ལ་ལྟོས་ནས། སྦྱར་བྱའམ་བསྒྲུབ་བྱ་ལ་ལྟོས་ནས་སྒྲུབ་བྱེད་ཀྱི་ཚད་མ་དེ་རྣམས་གྲུབ་པ་ཡིན་པ་ཉིད་དུ་འདོད་ན། དེ་ལ་གཞན་ཅི་འགྱུར་ཡ། དེ་ནི་དེ་ལ་གཞན་ཅི་མེད་རོ་སྙམ་ནི་ཡིན་ན། དེ་ལ་བཤད་དེ། དོན་རང་ཉིད་མ་གྲུབ་པ་དེས་ནི་གཞན་ལ་མི་ལྟོས་པས་ན་ཟེར་དུས། དང་པོ། སྦྱར་བྱ་ལ་དེ་ནས་ལྟོས་ནས་ཚད་མ་དེ་རྣམས་གྲུབ་པ་ཉིད་དུ་འདོད་པ་ལ། དང་པོ་སྦྱར་བྱ་གི་དོན་རང་ཉིད་དེ་ནས་མ་གྲུབ་པ་ཅི་ཡང་མེད་པ་ཉིད་དུ་གྱུར་པ་དེ་ནི། གཞན་དེ་ནི་ཚད་མ་ལ་ལྟོས་པ་དེ། ཚད་མ་མ་གྲུབ་པ་དེ་ལ་མི་ལྟོས་པའི་རང་བཞིན་ཅན་ཡིན་པས་ན། དེས་ན་དེ་སྒྲུབ་པ་ཞེས་པའི་ཚད་མ་མ་གྲུབ་བོ་ཞེས་བྱ་བའི་དོན། དེ་ཡིན་དུས་དེས་ན་སྦྱར་བྱ་གྲུབ་པ་གཅིག་ཚད་མ་ལ་ལྟོས་ཏོ། སྦྱར་བྱ་གྲུབ་པ་གཅིག་ལ་ཚད་མ་དེ་ལྟོས་ཏོ། སྦྱར་བྱ་མ་གྲུབ་པ་གཅིག་ལ་ཚད་མ་དེ་ལྟོས་ཟེར་ནས་གཅིག་དྲི་བ་བྱས་ནས་ཡིན་ན། དེ་ལས་དང་པོ་དེ། སྦྱར་བྱ་མ་གྲུབ་པ་ལ་ཚད་མ་དེ་ལྟོས་ཟེར་ནས་ཡིན་ན། སྦྱར་བྱ་མ་གྲུབ་པ་རང་ཉིད་སྦྱར་བྱ་ཡིན་པ་མ་གྲུབ་གསུངས་དུས། དེ་ནས་དེ་ལ་ཚད་མ་དེ་ལྟོས་པ་ཡིན་པ་དེ་རྣམ་པ་ཀུན་ཏུ་མི་འཐད་པ་རེད། དེས་ན་ཚད་མའི་ལྟོས་བྱ་གི་ཡུལ་དེ་མ་གྲུབ་གསུངས་སོ། དེ་ཡིན་དུས། སྦྱར་བྱ་རང་གི་ངོ་བོ་གྲུབ་པ་གཅིག་ལ་ཚད་མ་དེ་གྲུབ་ཟེར། ཚད་མ་དེ་ལྟོས་ཟེར་ནས་ཡིན་ན། དེ་ནི་གྲུབ་པ་སྒྲུབ་པ་ཞེས་པ་ཡིན་ཟེར་གྱི་ཚིག་རྐང་དེ་དེ་ལས་འགྲོ་དུས། སྦྱར་བྱ་གྲུབ་ཟིན་པ་ལ་ནི་ཡང་ཚད་མས་བསྐྱར་དུ་སྒྲུབ་པ་ཞེས་པ་ཡིན་པས་ན། བསྐྱར་དུ་སྒྲུབ་པ་ལ་དགོས་པའང་དོན་དག་མེད་པའི་ཕྱིར་ཏེ། གྲུབ་ཟིན་པ་ཡིན་པའི་ཕྱིར་ཞེས་པའི་དོན། དེ་ཡིན་དུས་དེས་ན་སྦྱར་བྱ་རང་གི་ངོ་བོ་མ་གྲུབ་པ་དེ་ནི། དེ་ནས་གཞན་ཚད་མས་གྲུབ་པ་ལ་མི་ལྟོས་པའི་རང་བཞིན་ཡིན་པས། དེ་ལ་སྒྲུབ་བྱེད་ཀྱི་ཚད་མ་དེ་ཡོད་པ་མི་འགྲུབ་ལ། སྦྱར་བྱ་རང་གི་ངོ་བོ་གྲུབ་ཟིན་པ་ཉིད་དུ་གྱུར་པ་དེ་ནི་ཚད་མས་བསྐྱར་དུ་སྒྲུབ་པ་ཞེས་པ་ལ་དགོས་པ་མེད་པའི་རང་བཞིན་ཡིན་པས་ན། དེ་ནི་དོན་དག་མེད། དེ་ཡིན་དུས་དེས་ན་སྦྱར་བྱ་མ་གྲུབ་པ་དང་གྲུབ་པ་གང་ལས་བཤད་ནས་ཡིན་ན་ཡང་། དེ་ལ་ལྟོས་པའི་ཚད་མ་གང་ཡིན་པ་དེ་ཚད་མ་ཡིན་པ་ཉིད་དུ་མི་འགྲུབ་བོ་ཞེས་བྱ་བའི་དོན། ཡིན་ན་དོན་མེད་དོ་ཞེས་བསྟན་པ་ཡིན་ནོ་ཞེས་གསུངས་སོ། ཡང་ཡི་སྦྱར་བྱ་ལ་ལྟོས་ནས་ཚད་མ་གྲུབ་ཡིན་ན། ཚད་མ་རྣམས་ལ་མ་ལྟོས་པར་སྦྱར་བར་བྱ་བ་འགྲུབ་པར་འགྱུར་ཞེས་བྱ་བ་སྟེ། འོག་ནས་བཤད་པའི་རྒྱུ་མཚན་འདི་ལྟར་རིགས་པའི་རྣམ་གྲངས་གཞན་ཡང་གལ་ཏེ། ཡང་ཡི་དེ་ངེས་པར་ཅན་དུ། སྦྱར་བྱ་མངོན་གྱུར་དང་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ལྟ་བུ་དེ་རྣམས་ལ་ལྟོས་པའི་སྒོ་ནས་ཚད་མ་མངོན་སུམ་དང་རྗེས་དཔག་སོགས་དེ་དག་ཆོས་ཅན་གྲུབ་པ་ཡིན་ཞེས་བྱ་བ་དེ་འདྲ་འདོད་ན། འོ་ན་དེ་ལྟར་ཡིན་ན། དེ་ནས་ཚད་མ་དེ་རྣམས་ལ་མ་ལྟོས་པའི་སྒོ་ནས་སྦྱར་བྱ་དེ་དག་ཐམས་ཅད་དང་པོ་ཉིད་དུ། དེ་ཚད་མ་གྲུབ་པའི་སྔ་རོལ་ཉིད་དུ་འགྲུབ་པར་ཐལ་བར་འགྱུར་རོ་ཞེས་པའི་དོན། དེ་ལྟར་འདོད་ན་དེ་ནི་མ་ཡིན་ཏེ་ཟེར་ནས། ཚད་མ་གྲུབ་པའི་སྔ་རོལ་དུ་སྦྱར་བྱ་དེ་དག་གྲུབ་པ་དེ་ནི་མ་ཡིན་ཏེ། ཚད་མ་རྣམས་ཀྱིས་བསྒྲུབ་པར་བྱ་བ་དེ་སྦྱར་བྱ་རྣམས་ཡིན་ནོ་ཞེས་དེ་ནི་གྲགས་ནི་རེད་ཟེར། དེ་ཚད་མས་དེ་ནི་བསྒྲུབས་ནས་སྦྱར་བྱ་ཟེར་ནས་མིང་ཐོགས་པ་མ་གཏོགས། ཚད་མ་མེད་བཞིན་དུ་སྦྱར་བྱ་ཞེས་བྱ་བ་ཞིག་ཡོད་པ་མ་ཡིན་པས་ན། དེས་ན་ཚད་མ་རྣམས་ཀྱིས་བསྒྲུབ་པར་བྱ་བ་ལ་སྦྱར་བྱ་ཞེས་བྱ་བ་ཡིན་ནོ་ཞེས་གྲགས་སོ། གལ་ཏེ་ཚད་མ་རྣམས་ལ་ནི་མ་ལྟོས་པར་ཡང་སྦྱར་བྱ་འགྲུབ། གང་ཕྱིར་དེ་དག་གང་ཕྱིར་དེ་དག་དེ་ལྟར་ན་དེ་འགྲུབ་ན། ཁྱོད་ཀྱི་ཚད་མ་འགྲུབ་པས་ཀྱི། ཅེས་བྱ་བ་གསུངས་ཏེ། གལ་ཏེ་ཚད་མ་རྣམས་ལ་ནི་མ་ལྟོས་པ་ཡང་། ཚད་མ་སྔ་རྗེས་ཀྱི་ཚད་མ་དེ་རྣམས་ལ་མ་ལྟོས་པའི་སྒོ་ནས་གཞལ་བྱ་མངོན་གྱུར་དང་ལྐོག་གྱུར་གྱི་ཚད་མའི་གཞལ་བྱ་དེ་རྣམས་ཐོག་མ་ཉིད་ནས་གྲུབ་པ་ཡིན་པར་འགྱུར་བ་དེ་འདྲ་འདོད་ནས་ཁས་ལེན་ནི་ཡིན་ན་ནི། འོ་ན་རྒྱུ་མཚན་གང་གི་ཕྱིར། དེ་དག་དེ་ལྟར་གྲུབ་ན་ཞེས་པ་སྟེ་གཞལ་བྱ་དེ་དག་ཚད་མ་ལ་མ་ལྟོས་པ་དེ་ལྟར་དུ། དང་པོ་ཉིད་ནས་གྲུབ་ཟིན་པ་དེ་འདྲ་ཡིན་ན་འོ་ན། ཁྱོད་ཀྱིས། གཞལ་བྱ་དེ་དག་འཇལ་བྱེད་ཀྱི་ཚད་མ་དེ་གྲུབ་པའི་སྐྱེ་བའི་ཆ་དེ་ཁྱོད་དགོས་པ་མེད་པར་ཐལ་ཞེས། དེ་ཚད་མ་མ་གྲུབ་པའི་སྔ་རོལ་ནས་གཞལ་བྱ་རང་གི་ངོ་བོ་གྲུབ་ཟིན་པ་ཡིན་པའི་ཕྱིར་ཟེར། དེ་འདོད་ནི་ཡིན་ན་དེ་ནི་ཚད་མ་མངོན་སུམ་དང་རྗེས་དཔག་ལ་སོགས་པའི་རྣམ་པར་དགག་པ་ལ་དགོས་པ་གཏན་ནས་མེད་པ་ཉིད་དུ་ཐལ་བར་འགྱུར་བའི་ཕྱིར་ཟེར་ནས། ད་དེ་ལ་སྔ་རྒོལ་དངོས་སྨྲ་བ་རྣམས་ཀྱིས་གནོད་པ་དེ་འདྲ་འདྲ་ཅན་གྱི། ནི་གཞལ་བྱ་དེ་ཚད་མའི་སྔ་རོལ་དུ་གྲུབ་ན། ཚད་མ་དགོས་མེད་ཉིད་དུ་ཐལ་བར་འགྱུར་བའི་གནོད་པ་དེ་བྱུང་དུ་དོགས་ནས་ཅི་སྟེ་ཡང་། ཁྱོད་ཀྱི་ཚད་མ་རྣམས་གཞལ་བྱ་རྣམས་ལ་ལྟོས་ནས་གྲུབ། དེ་ལྟར་ཁྱོད་ཀྱི་ཚད་མ་དང་གཞལ་བྱ་ངེས་པར་ལྡོག་པར་འགྱུར། ཅེས་བྱ་བ་གསུངས་ཏེ། ཅི་སྟེ་གནོད་པ་དེ་སྤོང་ནས་གནོད་པ་དེ་འབྱུང་དུ་དོགས་པའི་སྒོ་ནས་ཁྱོད་ཀྱི་ཚད་མ་རྣམས་གཞལ་བར་བྱ་བ་ལ་ལྟོས་ནས་གྲུབ་པ་ཡིན་པར་འདོད་ན་ཞེས། དེ་ཚད་མ་དེ་རྣམས་མངོན་སུམ་ལ་སོགས་པའི་ཚད་མ་དེ་རྣམས། ད་ལྟ་གང་དེ་རྣམས་ནི་གཞལ་བྱ། གཞལ་བར་བྱ་བའི་ཡུལ། མངོན་གྱུར་དང་ལྐོག་གྱུར་ལ་སོགས་པ་དེ་རྣམས་མ་གྲུབ་པ་གསར་དུ་སྒྲུབ་པ་ཞེས་པ་ལ་ལྟོས་པའི་སྒོ་ནས། དེ་ནི་ཚད་མ་སྔ་རྗེས་དེ་དག་ཐམས་ཅད་གྲུབ་པ་ཡིན་པ་ཉིད་དུ་དེ་འདྲ་འདོད་ལེ་ཡིན་ན། དེ་ལྟར་ན་འོ་ན་ཁྱོད་ཀྱི་ཚད་མ་དང་གཞལ་བྱ་དེ་དག་ངེས་པར་དེ་ཕན་ཚུན་གོ་ལྡོག་པ་ཉིད་དུ་འགྱུར་བ་སྟེ། ཡང་། དེ་ནི། ཚད་མ་རྣམས་ལ་རྣམས་དེ་ནས་ཀྱི་གཞལ་བྱ་གྲུབ་ཟེར་ནས་གཞལ་བྱ་མ་གྲུབ་པ་ཟེར་གསར་དུ་ཚད་མ་རྣམས་ཀྱི་གཞལ་བྱ་མ་གྲུབ་པ་དེ་གསར་དུ་སྒྲུབ་པ་ཞེས་པ་ལ་ལྟོས་ནས། དེ་ནས་ཚད་མ་དེ་གྲུབ་པ་ཡིན་པ་དེ་ལྟར་དུ་འདོད་པ་ཡིན་པ་ཁས་ལེན་ན། འོ་ན་ཁྱོད་ཀྱི་ཚད་མ་དང་གཞལ་བྱ་དེ་དག་ངེས་པར་གོ་ལྡོག་པ་སྟེ། དེ་ནས་གཞལ་བྱ་མེད་པའི་སྔ་རོལ་དུ་ཚད་མ་གྲུབ་ཡོད་པར་ཐལ་ཟེར། ཚད་མས་གཞལ་བྱ་གྲུབ་པ་ཡིན་པའི་ཕྱིར་ཟེར་ནི་རེད། དེ་ཡིན་དུས་དེས་ན་ཚད་མ་མེད། གཞལ་བྱ་མེད་པའི་སྔ་རོལ་དུ་ཚད་མ་ཡོད་ན་དེའི་ཚད་མ་དེས་ཡུལ་ཅི་རིགས་ཤིག་འཇལ་ནས་ཚད་མ་ཞེས་བྱ་བ་མིང་དུ་ཐོགས་པ་རེད། དེ་ནི་ཡོད་པ་དེ་རྣམ་པ་ཀུན་ཏུ་མི་སྲིད། དེ་ཡིན་དུས་དེས་ན་དེ་དག་གཞལ་བྱ་དེ་དག་ཚད་མ་དང་གཞལ་བྱ་དེ་དག་ངེས་པར་གོ་ལྡོག་ཉིད་དུ་ཐལ་བར་འགྱུར་ན་དེའང་མི་འཐད་པའི་ཕྱིར་ཟེར། འོན་ཏེ་ཁྱོད་ཀྱི་ཚད་མ་བས་གཞལ་བྱ་རྣམས་གྲུབ་པ་འགྲུབ་འགྱུར་ལ། གཞལ་བྱ་གྲུབ་པའི་ཚད་གྲུབ་ན་ཁྱོད་ཀྱི་གཉིས་ཀ་འགྲུབ་མི་འགྱུར་ཞེས་བྱ་བ་སྟེ། འོན་ཏེ། གལ་ཏེ། ཁྱོད་ཀྱི་འདོད་པ་ལ། ཚད་མ་གྲུབ་པའི་གཞལ་བྱ་རྣམས་ཐམས་ཅད་གྲུབ་ལ། གཞལ་བྱ་གྲུབ་པའི་ཚད་མ་རྣམས་ཐམས་ཅད་གྲུབ་པ་ཞེས་ཏེ། དེ་གཉིས་ཕན་ཚུན་གཅིག་གིས་གཅིག་སྒྲུབ་པ་ཞེས་ཟེར། དེས་ན་དེ་ནི་ཚད་མ་མངོན་སུམ་ལྟ་བུ་གྲུབ་དུས་གཞལ་བྱ་མངོན་གྱུར་ལྟ་བུ་དེ་གྲུབ། ཚད་མ་རྗེས་དཔག་གི་ཚད་མ་གྲུབ་ན་དེའི་གཞལ་བྱ་ལྐོག་གྱུར། དེ་རྗེས་དཔག་ཚད་མའི་གཞལ་བྱ་དེ་གྲུབ། དེ་ཡིན་དུས་ཕན་ཚུན་དེ་ནི་གཅིག་གིས་གཅིག་སྒྲུབ་རེས་བྱས་ནས་གྲུབ་པ་ཡིན་པས་ན། དེས་ན། ཚད་མ་གྲུབ་པས་གཞལ་བར་བྱ་བ་རྣམས་འགྲུབ་པར་འགྱུར་ལ། གཞལ་བྱ་རྣམས་གྲུབ་པས་ཚད་མ་རྣམས་འགྲུབ་པར་བྱེད་པ་དེ་འདྲ་འདོད་ན། འོ་ན་ཁྱོད་ཀྱིས་གཉིས་ཀ་ཡང་འགྲུབ་པར་མི་འགྱུར་ཟེར། མཐར་ཐུག་ལ་དོན་དག་ལ་གཉིས་ཀ་འགྲུབ་པར་མི་འགྱུར་རོ་ཞེས་པའི་དོན། ད་དེ་མི་འགྲུབ་པའི་རྒྱུ་མཚན་ཅི་ཡི་ཕྱིར་དུ་ཡིན་ཞེ་ན། མི་འགྲུབ་པའི་རྒྱུ་མཚན་བརྒྱད་པ་བཤད་པ་རེད། གལ་ཏེ་ཚད་མ། གཞལ་བྱ་འགྲུབ། གཞལ་བྱ་དེ་དག་རྣམས་ཀྱིས་ཀྱང་དེ་དག་སྒྲུབ་པར་བྱ་ཡིན་ན་དེ་དག་ཇི་ལྟར་འགྲུབ་པར་འགྱུར། ཅེས་བྱ་བ་གསུངས་ཏེ། གལ་ཏེ་ཚད་མ་མངོན་སུམ་དང་རྗེས་དཔག་ལྟ་བུ་དེ་དག་རྣམས་ཀྱིས་ནི། གཞལ་བྱ་མངོན་གྱུར་དང་ལྐོག་གྱུར་ལྟ་བུའི་ཆོས་དེ་རྣམས་འགྲུབ་པར་བྱེད་པ་ཡིན་ལ། གཞལ་བར་བྱ་བ་མངོན་གྱུར་དང་ལྐོག་གྱུར་གྱི་ཆོས་དེ་དག་རྣམས་ཀྱིས་ཀྱང་ཚད་མ་སྔ་རྗེས་དེ་དག་སྒྲུབ་པར་བྱ་བ་ཡིན་པ་ཉིད་དུ་ཁས་བླངས་ན། དེ་ནས་གཉིས་ཀ་མ་གྲུབ་པས་དེ་དག་ཇི་ལྟར་ཉིད་དུ་གྲུབ་པར་འགྱུར། དང་པོ་ཉིད་ནས་གཉིས་ཀ་མ་གྲུབ་པ་རེད་གོ། ཚད་མ་ཡང་མ་གྲུབ། གཞལ་བྱ་ཡང་མ་གྲུབ་པ། གཞལ་བྱ་ལ་ལྟོས་དགོས་དུས་ཚད་མ་གྲུབ་པ་ཞེས་པ་ལ་ཚད་མ་གཞལ་བྱ་ལ་ལྟོས་དགོས་དུས་ཚད་མའི་སྔ་རོལ་དུ་གཞལ་བྱ་མ་གྲུབ་པས་ཚད་མ་མི་གྲུབ། གཞལ་བྱ་གྲུབ་པ་ཞེས་པ་ལ་ཚད་མ་ལ་ལྟོས་དགོས་དུས་གཞལ་བྱ་ཁོ་རང་གི་སྔ་རོལ་དུ་ཚད་མ་མ་གྲུབ་པས། དེས་ན་དེ་ལ་ལྟོས་པའི་གཞལ་བྱའང་མ་གྲུབ། དེ་ནི་གཉིས་ཀ་མ་གྲུབ་པ་རེད་འདུག་ལས། དེ་ཡིན་དུས་དེ་དག་ཇི་ལྟར་ཉིད་དུ་འགྲུབ་པར་འགྱུར། དེས་ན་ཕུང་སོགས་དོན་ལ་བརྟེན་པའི་གྲུབ་པ་ནི་གྲུབ་པ་ཉིད་གྲུབ་མིན་ཉིད་ཀྱིས་དམ་པ་རྣམས་ཀྱིས་གསུངས་ཞེས་པ་དོན་དག་དེ། དེས་ན་དེ་དག་ཇི་ལྟར་ཉིད་དུ་འགྲུབ་པར་འགྱུར། གལ་ཏེ་གཞལ་བྱ་ཚད་མ། གཞལ་བྱའི་ཚད་མ་གྲུབ། ཚད་མ་དེ་དག་རྣམས་ཀྱིས་ཀྱང་དེ་དག་བསྒྲུབ་པར་བྱ་ཡིན་ན་དེ་དག་ཇི་ལྟར་འགྲུབ་པར་འགྱུར། ཅེས་བྱ་བ་སྟེ། གལ་ཏེ་ཡང་། ཡུལ་གཞལ་བྱ་དེ་ཉིད་ཀྱིས་ཡུལ་ཅན་གྱི་བློ་ཚད་མ་དེ་གྲུབ་ཅིང་། ཡུལ་ཅན་གྱི་བློ་ཚད་མ་དེ་དག་རྣམས་ཀྱིས་ཀྱང་ཡུལ་གཞལ་བྱ་དེ་དག་བསྒྲུབ་པར་བྱ་བ་ཡིན་ན། འོ་ན་འདི་ཡང་མ་གྲུབ་པ་ཡིན་པས་ཟེར་ནས། དེ་ནི་དེ་གཉིས་ཀ་ཡང་མ་གྲུབ་པ་ཡིན་པས་དེ་དག་ཕན་ཚུན་ལས་ཇི་ལྟར་ཉིད་དུ་འགྲུབ་པར་འགྱུར་ཏེ། དེས་ན་སྒྲུབ་པར་མི་བྱེད་ཅེས་ཚད་མ་དང་གཞལ་བྱ་གཉིས་ཀྱི་ངོས་ནས་རེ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 ་སྐོར་ལན་བྱས་ནས་ཚིག་དེ་ལན་མ་གཉིས་འབྱུང་བའི་རྒྱུ་མཚན་དེ་རེད། དེས་ན་དེ་དག་ཇི་ལྟར་ཉིད་དུ་འགྲུབ་པར་འགྱུར་ཏེ་འགྲུབ་པར་མི་འགྱུར་རོ་ཞེས་པས་ཏེ། གལ་ཏེ་དཔེར་ན། གལ་ཏེ་ཕ་ཡི་བུ་ཤེས་བྱ། གལ་ཏེ་བུ་དེ་ཉིད་ཀྱིས་ཀྱང་ཇི་ལྟར་ཕ་དེ་ཤེས་བྱ་ན། དེས་ན་གང་གིས་གང་ཞིག་སྨོས། དེ་དག་གཉིས་ཀ་ཕ་དང་བུའི་མཚན་ཉིད་འཛིན་པས་དེ་ཡི་ཕྱིར། དེ་ལ་ཁོ་བོ་ཐེ་ཚོམ་གྱུར། དེ་བས་ཕ་གང་བུ་གང་ཡིན། བུ་གང་སྨོས་ཞེས་བྱ་བ་གསུངས་ཏེ། དཔེར་ན། གལ་ཏེ། ཕ་དང་བུ་ཟེར་ནས་ཕ་བུ་གི་རྣམ་གཞག་བྱེད་དུས། མི་གཅིག་གིས་བུ་གཅིག་ཤེས་ན་དེ་དུས་ཕ་ཞེས་པའི་ཐ་སྙད་ཤེས་ནི་རེད། དེ་ཡིན་དུས་ཕ་ཡིས་ནི་བུ་ཤེས་པར་བྱ་བ་ཡིན་ལ། གལ་ཏེ། བུ་དེ་ཉིད་ཀྱིས།